ར་ལ་ར། ལ་ལ་ལ་ར་ལ་ར་ལ། ལ་ལ་ལ་ལི་ར་ར། ལ་ལ་ལ་ར་ལ་ར་ལ། ར་ལ་ར་ལ་ར་ལ། ཁྱོད་སྐྱིད་པོ་དེ་འདྲའི་སུ་ཡི་ཡིན་ནའི་ལས་ཡོད་མ་རེད། ང་ནི་ཐོབ་རྒྱ་སྒོ་རྒྱ་ནི་མེ་སོ་ལྡུམ་རའི་ནང་ལ་སླེབས་སོང་། མེ་སོ་ལྡུམ་རའི་ནང་ལ་སླེབས་སོང་། ཁྱོད་སྒོ་ཡོད་ན་ནི་བིན་དཱ་བན་གར་ཌེན་ལ་སླེབས། དེ་སྒོ་མེད་ན་མི་ཚོ། ལྡུམ་རའི་མེ་ཏོག་ནང་ལ་སླེབས་ཀྱི་མ་རེད། མེ་ཏོག་ལྡུམ་རའི་ནང་ལ་སླེབས་ཀྱི་མ་རེད། དེ་སྒོ་སྐམ་པོ་འདི་ཚོ་དངོས་གནས་སོས་སོས་པ་རེད། དངོས་སོས་ནས་སྐྱིད་པོ་བཏང་མ་ཤེས་ནས། ང་ཚོ་དངོས་སོས་ནས་སྐྱིད་པོ་བཏང་གི་རེད། ང་ཚོ་དངོས་སོས་ནས་སྐྱིད་པོ་བཏང་གི་རེད། དེ་འདྲའི་སྲིད་དང་མི་ཚོ་གང་འདྲའི་སྐྱིད་པོ་ཞེ་དྲག་བཏང་ཡོད། ཡག་པོ་སྲིད་ནང་དང་སྐྱིད་པོ་དེ་འདྲའི་ལྡུམ་ར་ནང་ལ་བཏང་དགོས་རེད་ཟེར་བ་ད་ཧོ་ཟེར། སོ་སྐམ་དེ་ཚོ་དཀོན་མཆོག་སྐྱིད་པོ་བཏང་མ་ཤེས་དེ་ཚོ་པེ་ཤ་བཟོས་ཟེར་ན་ཤི་བོ་རེད་འགྲོ་བོ་རེད། བས་ཕྲག་དོག་ཞེ་སྡང་ཁོ་རང་གཏི་མུག་དེ་འདྲའི་ཁོ་རང་བསམ་བློ་བཏང་། ཨ་ནི་ས་ཆ་སྐྱིད་པོ་དེ་འདྲ་སླེབས་ཐུབ་པ་མ་རེད། དེ་ནི་ཤི་དུས་ཨ་ནི་གཞི་ནས་དྲན་གོ་ལྡོག་ཡོང་རོགས་ད་དེ། ཨོ་དེར་ད་ང་ཚོ་ནང་བཞིན་སྐྱིད་པོ་བཏང་ཤེས་མ་དགོས་ཧ་གོ་སོང་། ཨོ་ཁེ་བའི།